མཚན་དེ་རེད་དེ་ཁྱེད་ཚོ་ད་སྨན་རྩིས་ཀྱི་ཨ་ནི་དགེ་རྒན་དང་འབྲེལ་ཡོད་ལས་བྱེད་པ་ཚོ་རེད། ཨ་ནི་ད་ག་ནང་བཞིན་ད་གཙོ་ཆེ་ཤོས་སློབ་ཕྲུག་ཚོ་བྱས་བྱས་ཨ་ནི་དེ་རིང་འདི་ཁྱུག་ཙམ་ཐུག་པ་རེད། ཨ་ནི་ཁྱེད་རང་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ཨ་ནི་བོད་པའི་སྨན་འདི་ང་རང་ཚོ་ནམ་རྒྱུན་ད་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་བྱས་ནས་ནམ་རྒྱུན་བཤད་བསྡད་དུས་ད་གསོ་བ་རིག་པ་ཟེར་ཡ་དེ་རིག་གནས་ཆེ་བའི་གྲས་ཆགས་བསྡད་ཡོད་རེད། ཨ་ནི་ནང་དོན་རིག་པ་འདི་གིས་མིའི་སེམས་ལ་ཡ་ཅིག་བཟོ་བཅོས་རྒྱག་ཡ་དང་སེམས་ལ་ཞི་བདེ་ཡོང་ཡ་ཅིག་ཨ་ནི་གསོ་བ་རིག་པ་འདི་གིས་མ་གཞི་རླུང་ཁམས་ཀྱི་སེམས་འཁྲུགས་བསྡད་པ་ལ་ད་གསོ་བ་རིག་པའི་ཐོག་ནས་ཕན་ཐོགས་བྱས་ཡོད་རེད། རེད་དེ་ཡིན་ནའི་གཙོ་བོ་གཙོ་བོ་གསོ་བ་རིག་པ་འདི་ལུས་ཀྱི་ད་བདེ་ཐང་གསོ་ཡ་ཅིག་བྱས་ཙང་ང་རང་ཚོ་ད་རིག་གནས་ཆེ་བ་ལྔ་བཤད་བསྡད་ཡག་གི་ད་རིག་གནས་གལ་ཆེ་ཆགས་བསྡད་ཡོད་རེད། ཨ་ནི་གང་ལྟར་དངོས་སུ་ད་མི་མང་པོ་ཅིག་ལ་ཡ་ཆོས་དད་ཡོད་མིན་ལ་མ་ལྟོས་པ། ད་ག་ནང་བཞིན་གྱི་བོད་ཀྱི་ནང་པའི་ཆོས་ལ་དོ་སྣང་ཡོད་མིན་ལ་མ་ལྟོས་པའི་ཅིག་མི་ཚང་མ་ལོག་ལ་བོད་ཀྱི་ཕན་ཐོགས་ཡོང་ཐུབ་ཡ་ཅིག་ཤེས་སོང་ང་། ཨ་ནི་ཁོ་མིང་འདི་བོད་སྨན་བོད་སྨན་ཟེར་ལབ་དུས་ཁོ་བོད་པའི་ཅིག་མཚན་མཐོང་ལ་ཕན་ཡག་ཡོད་བསྡད་པ་ཅིག་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ང་། ད་དཔེར་ན་ད་རྒྱ་ནག་གི་སྨན་ལ་འཛམ་བུ་གླིང་སྒང་ལ་དོ་སྣང་བྱེད་མཁན་ཞེ་དྲག་ཡོད་རེད། ཕན་ཐོགས་ཡོད་རེད། ཀྲུང་ཡུའུ། ཨ་ནི་ཤི་ཡུའུ། ནུབ་ཕྱོགས་པའི་ཨ་ནི་སྨན་བཅོས། ཨ་ནི་ང་ཚོ་ཙང་ཡུའུ་ཟེར་ལབ་དུས་བོད་པའི་སྨན་གྱི་དེ་གང་ལྟར་བོད་པའི་ཤེས་ཡོན་དང་དེ་འདྲའི་གི་ཐོག་ལས་བོད་ཀྱི་ཁོ་བོད་ཀྱི་མཚན་མཐོང་ལར་རྒྱ་ལ་ཡང་ཕན་ཡག་ཡོད་བསྡད་པ་ཅིག་ཨ་ནི་དངོས་སུ་མི་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་ཡིན་དུས་བོད་སྨན་འདི་ཞེ་དྲག་གལ་ཆེན་པོ་རེད་ཤག་ཤེས་སོང་ང་། ཨ་ནི་ངས་སྔ་མོ་ནས་འདི་བཤད་བསྡད་ཀྱི་ཡོད། ཨ་ནི་བོད་པའི་སྨན་ད་ནམ་རྒྱུན་ཆ་ཆེན་གྱི་ཅིག་ད་ཕྱག་ལེན་ཞིག་ཡོད་བསྡད་པ་ད་དེ་ག་མ་རྒྱུན་འཛིན་བྱས་པ་ཙམ་མ་ཡིན་པའི་དེ་སྔ་ཡིན་ནའི་བོད་ལ་ཡ་ཆོས་རྒྱལ་སུ་རེད་ཁྲི་སྲོང་རེད་པས་ཅིག་ཁ་ཐུག་ལ་ཡ་ཅིག་རྒྱ་ཡི་ཨེམ་ཆི། རྒྱ་གར་གྱི་ཨ་ཡུར་ཝེ་དིག་ཨ་ནི་ཡུ་ན་ནི། ཨ་ནི་བོད་རང་གི་ད་ཨེམ་ཆི་ཞེ་དྲག་ད་ཁྱེད་ཡོད་མེད་མི་ཤེས་ཏེ། གང་ལྟར་དེ་འདྲས་ཀྱི་ཅིག་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་འདུ་འདི་ཚོགས་པ་རེད་ཟེར་དེ་འདྲ་བཤད་ཡག་འདུག་ག་ས་དེ་དུས་ཡིན་ན་ཨ་ནི་མཐུན་རྐྱེན་ཁོ་ར་ཁག་པོ་ཞེ་དྲག་རེད། དཔེར་ན་ལྷ་སར་འགྲོ་དགོས་བྱུང་ན་རྒྱ་གར་ནས་ལྷ་སར་འགྲོ་ཡག་དང་རྒྱ་ནག་ནས་ལྷ་སར་འགྲོ་ཡག་ཆ་བཞག་ན་ཨ་ནི་རྟ་དྲེལ། ཨ་ནི་སྐབས་རེ་ཨ་ནི་མཛོ་ཞོན་བྱས་ད་འདུག་དཀའ་ལས་ཁག་པོ་ཞེ་དྲག་རེད་བ། ད་དེ་རིང་ཁ་སང་དུས་ཚོད་ལ་ད་ང་ཚོ་ལས་སླ་པོ་ཞེ་དྲག་འདུག་བ། ཨ་ནི་ཨ་ཡུར་ཝེ་དིག་ཆ་བཞག་ན་ད་རྒྱ་གར་རང་དེ་ཡིན་པ་རེད། ཨ་ནི་ཀྲུང་ཡུའུ་གི་སྨན་དེ་འདྲའི་ད་ང་ཚོ་འབྲེལ་བ་བྱེད་ཡ་ཁོ་ཤུགས་ཆེན་པོ་ཡོང་ཐུབ་ཡ་རེད། བྱས་ཙང་ཨ་ནི་ཤི་ཡུའུ་ད་ཡོད་ཡོད་པ་རེད། ས་དེ་འདྲ་ཡིན་དུས་ད་དེ་གོ་སྐབས་གསར་པ་ཡོད་བསྡད་པ་དེ་གོ་སྐབས་དེ་བཙལ་ནས། ད་ང་ཚོ་མུ་མཐུད་ནས་ཅིག་ཉམས་མྱོང་བརྗེ་རེས་བྱེད་ཡ་དང་ཨ་ནི་ཅིག་ག་སོགས་རུ་བོད་ཀྱི་རྩ་བའི་ཨ་ནི་གསོ་བ་རིག་པའི་བོད་ཀྱི་ལག་ལེན་ངོ་མའི་ཐོག་ནས་ཡར་རྒྱས་རུ་ག་འདྲ་གཏོང་ཡག་འདུག་ག་དེ་འདྲའི་ཐོག་བསམ་བཏང་ཐུབ་ན། ཁོ་ཅིག་ཡ་ཆ་རྐྱེན་རུ་ད་འཛོམས་ནས་ཡོད་བསྡད་པ་ཡིན་དུས་ཙང་ནས་ཨ་ནི་ཁོ་ཡར་རྒྱས་འགྲོ་ཐུབ་ཡ་ཅིག་གི་ཆ་རྐྱེན་ཁོ་འདུག་ཟེར་བསྡད་པ་མིན་པ་བྱས། དེ་སྔོན་མ་ནས་ངས་དེ་བཤད་མྱོང་། ཨ་ནི་དེ་ནས་ཡང་ད་ང་ཚོ་ད་སྨན་རྒྱུ་མང་པོ་ཅིག་ད་སྔོ་སྨན་གྱི་རིགས་དང་ཅིག་རིན་ཆེན་གྱི་རིགས་དེ་འདྲ་དང་དེ་འདྲ་མང་པོ་ཅིག་ཡོད་རེད། ཅིག་དེ་ཚོའི་གྲས་དེ་ཡང་སྔོན་མ་དེ་འདྲ་ཁ་ཤས་བྱས་ཡོད་རེད། ག་བ་ཡིན་ན། ཨི་ཟི་ར་ཨེལ་རེད་པས་ག་རེ་ཅིག་གི་ཚན་རིག་པ་དེ་འདྲས་ཀྱིས་རྫས་དེ་ཚོའི་ནུས་པ་ག་འདྲ་ག་འདྲ་ཡོད་མེད་ཅིག་ཞིབ་འཇུག་བྱས་དེ་འདྲ་ཅིག་བྱས་ཡོད་རེད། དེ་ཚ་བ་དེ་འདྲས་ཡང་ང་ཚོའི་སྨན་གཞུང་ནང་ལ་ད་དཔེར་ན་རྫས་དེ་ཚོ་གྲས་ཀྱི་ནུས་པ་དེ་འདྲ་དེ་འདྲ་ཡོད་རེད་ཟེར་ནས་བཤད་བཞག་པ་དེ་ཚན་རིག་གིས་ཞིབ་འཇུག་བྱས་ནས་ཁོ་ཏག་ཏག་ར་འཕྲོད་པ་ཞིག་གི་ཡང་བྱུང་པ་ཡིན་ན་ཡང་ཁོ་དགེ་མཚན་འདུག་ག་ཤེས་སོང་ང་། དཔེ་རུ་ཆ་བཞག་ན་ངས་ད་ནང་ཆོས་ཀྱི་ལྟ་གྲུབ་བཤད་ཡོང་དུས་ཙང་ནས་ཨ་ནི་གཙོ་བོ་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡག་གི་ལྟ་གྲུབ་བཤད་ཡོང་དུས་ཙང་ནས་ད་ག་ནང་བཞིན་སེམས་ཁམས་རིག་པའི་སྐོར་བཤད་ཡོང་དུས་ ཚན་རིག་པ་མཉམ་དུ་ལ་ཡ་འབྲེལ་བ་བྱས་ནས་ཨ་ནི་སྤྱིར་བཏང་མི་ལ་འགྲེལ་བཤད་རྒྱག་དུས་ཚན་རིག་ཚུར་འདྲེས་ནས་བཤད་པ་ཡིན་ན་དེང་སང་འཛམ་བུ་གླིང་འདི་སྒང་ལ་ཡ་ཁོ་མི་ཡི་ཡིད་ཆེས་ལ་ཡ་ད་ཕན་ཐོགས་ཡོང་ཡ་ལ་ཡ་ཁྱད་པར་ཡོད་རེད་བ། ཤེས་སོང་ང་། གཞན་གཅིག་གིས་ཆོས་ཟེར་ལབ་ན་རྨོངས་དད་ཡིན་པའི་བཟོ་འདྲ་ཅིག་རེད་བ། ཨ་ནི་ད་ག་ཅིག་ད་སྐྱབས་སུ་མཆི་ཟེར་ལབ་ཤོག་མ་གཏོགས་ཞིབ་ཞིབ་དེ་གས་མེད་བསྡད་པའི་བཟོ་འདྲ་ཅིག་ད་མི་ཤེས་ཁག་ཡོད་མ་རེད། མི་ངས་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་ལ་ཡ་མི་གུས་པ་བྱེད་ཀྱི་ཡོད། དད་པ་དེ་སོ་སོའི་ཆོས་ལ་བྱས། གུས་པ་དེ་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་ལ་ངས་བྱེད་བསྡད་ཀྱི་ཡོད། ག་རེ་ཟེར་ན་འཛམ་བུ་གླིང་གི་ཆོས་ལུགས་མི་འདྲ་དེ་རིགས་མི་ལ་ཕན་གྱི་ཡོད་རེད། ཨ་ནི་གང་ལྟར་བསླབ་བྱ་གཅིག་གྱུར་རེད། མི་སེམས་པ་བཟང་པོ་དགོས་རེད། བྱམས་བརྩེ་དགོས་རེད་ཟེར་ཡ་དེ་ཆོས་ལུགས་ཚང་མ་ལོག་གིས་བཤད་ཀྱི་ཡོད་རེད་པ། ད་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་བ་ཞེ་པོ་ཅིག་ཡོད་བསྡད་པ་རེད་པ། ད་ཆོས་ལུགས་གཞན་དག་ཨ་ནི་དཔེར་ན་འཇིག་རྟེན་བཀོད་པ་པོ་ཡོད་རེད་ཟེར་ལབ་ན་ད་ཚན་རིག་གི་ཐོག་ནས་བཤད་འདོད་ག་གེ་མི་འདུག་ག་ད་ང་ཚོ་སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་ནཱ་ལེནྡྲའི་ཆོས་བརྒྱུད་བཤད་ཡོང་དུས་ཁོ་ན་ཊམ་ཕི་སིག་སི་ཐོག་ནས་ང་ཚོ་གཅིག་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད། ཨ་ནི་སའི་ཁོ་ལོ་ཇི་ཅིག་དེ་ཚོའི་གྲས་དེ་དེང་སང་ཚན་རིག་པ་ཚོས་བཤད་བསྡད་ཡ་དེ་ང་ཚོ་ཏག་ཏག་འགྲེལ་བཤད་ཚན་རིག་པ་ལ་ད་ཕར་ཕན་ཐོགས་བྱེད་ཐུབ་ཡ་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཚན་རིག་མུ་མཐུད་ནས་འཛམ་བུ་གླིང་འདི་སྒང་ལ་ཡར་རྒྱས་འགྲོ་གི་རེད། བྱས་ཙང་ད་ང་ཚོ་གསོ་བ་རིག་པ་དེ་ཡང་ཅིག་ཚན་རིག་དང་ཅིག་དེང་དུས་ཀྱི་ཚན་རིག་གི་ཐོག་ནས་ཞིབ་འཇུག་བྱེད་བཞིན་པ་དེ་འདྲའི་ཏོག་ཙམ་ཡང་ང་ཚོ་ཅིག་འབྲེལ་བ་རུ་བྱས་བྱས་བྱེད་ཐུབ་ན། ཨ་ནི་བོད་ཀྱི་གསོ་བ་རིག་པ་ཁོ་མུ་མཐུད་ནས་ཅིག་ཚན་རིག་དང་མཐུན་པ་ཡིན་པ་དང་ཨ་ནི་ཁོ་རྒྱུ་མཚན་ལྡན་པ་ཅིག་གིས་ད་ག་ཅིག་ངག་རྒྱུན་ཙམ་མ་ཡིན་པ་ཁོ་ཚན་རིག་མཐུན་པ་ཡིན་པ་ཅིག་གིས་དེ་ཡང་ད་ངས་ད་ནང་པའི་ལྟ་གྲུབ་དེ་ཚན་རིག་དང་འབྲེལ་ནས་ཡིན་དུས་ཙང་ནས་ཁོ་ཞེ་དྲག་གི་ཕ་གི་ཁོ་ཟབ་ཏུ་འགྲོ་གི་འདུག་བ། བྱས་ཙང་འོ་ད་དེའི་བཟོ་འདྲ་ཅིག་རེད། གསོ་བ་རིག་པ་དེ་ཡང་དེ་འདྲའི་ཏོག་ཡང་རྫས་ཀྱི་ནུས་པ་དང་ཅིག་ང་ཚོ་གསོ་བ་རིག་པའི་ཐོག་ནས་ཨ་ནི་ཅིག་ལུས་ཀྱི་ཅིག་འབྱུང་བ་ལྔ་ཡི་འགྲོ་སྟངས་དང་ཅིག་དེ་ཚོ་གྲས་དེ་ཏོག་ཅིག་ཡང་དེང་དུས་ཀྱི་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡ་རེད་དེ་ཏོག་ཅིག་བྱེད་ཐུབ་ན་དེ་ཡག་པོ་མེད་འགྲོ་བསམ་དྲན་པ་རེད། ཨེ་ནི་རྩིས་པ་སྔས་མ་ང་མི་གི་ཕྱི་མི་གི་ཐུག་ལ་ང་རྩིས་ལ་ཡིད་ཆེས་གང་མེད་ད་ཟེར་ལབ་ཡིན། ཨེ་ནི་གཞུག་གུ་རྩིས་ལབ་མཁན་ཉུང་རུ་ཕྱིན་པ་རེད་ཟེར། ཨེ་ཡ་ད་ཨེ་ནི་ཁྱེད་རང་ཚོ་རྩིས་ཡང་བསླབ་དགོས་རེད། དེ་ང་ཚོ་བོད་པའི་རིག་གནས་ཆུང་བའི་གྲས་ཆགས་བསྡད་ཡོད་རེད། དེ་བསླབ་དགོས་ཀྱི་རེད་ཟེར་ནས་གཞུག་གུ་ཡང་འབོད་སྐུལ་བྱེད་རྒྱུ་ཁེལ་བྱུང་། ངའི་སེམས་དྲན་པ་དེ་བཤད་བསྡད་དགོས་རེད། སྐད་རེད། མ་གཞི་རྒྱལ་བ་ལྔ་པས་ཅིག་གསུངས་ཡོད་རེད། རྒྱལ་བ་ལྔ་པའི་རྣམ་ཐར་ནང་ལ་ཡོང་ཡོད་ད། རྒྱལ་བ་ལྔ་པ་ཁོ་རང་ནི་འཁྲུངས་པའི་ཉིན་མོའི་དེ་གཟའ་དང་སྐར་མ་དང་ཅིག་འོ་ད་དེ་ཚོའི་གྲས་ཅིག་མར་འགྲེལ་བཤད་ཞེ་པོ་བསྐྱོན་ནས་ཚེས་གྲངས་བཟང་པོ་ཞེ་པོ་ཅིག་ཡོད་རེད། ཨེ་འདིའི་གཞུག་དེ་ཅང་ཅང་བཟོས་བྱས་མ་གཞི་ཚེས་གྲངས་འདིའི་ཁ་ཐུག་ལ་སྐྱེས་པའི་དུད་འགྲོ་ཡང་མང་པོ་བཞག་ཡོད་རེད། ཡ་ཅང་ཅང་བཏང་ཡིན་སྐོར་ཅང་ཅང་། དེ་ཕྱི་ལོགས་ཀྱི་གཟའ་སྐར་ཅིག་དེ་ཚོའི་གྲས་ཀྱི་ཅིག་མིའི་ད་བདེ་སྡུག་ཟེར་དེ་ལས་ཀྱི་ཐོག་ནས་འགྲོ་གི་རེད་མ་གཏོགས་ཕྱི་ལོགས་གཟའ་སྐར་གྱི་ཐོག་ནས་ཞེ་དྲག་ཁག་པོ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས། ཡིན་ནའི་ད་ང་ཚོ་མི་རིག་གཞུང་ཆགས་བསྡད་ཀྱི་ཡོད་རེད། ཅིག་ཚེ་རབས་ལས་རྩིས་བཟོ་འདྲ་བྱས་ནས་ཅིག་ཡང་སྐབས་རེ་ཡང་ཕན་ཐོགས་རེ་འདུག་ག་ད་ཁྱེད་རང་ཚོ་རྩིས་པ་ཚོས་ལུང་བསྟན་ཞིག་བརྒྱབ་ད་ང་ཚོ་བོད་ཀྱི་གནས་ཚུལ་འདི་ཨ་ནི་འགྱུར་བ་ག་འདྲ་སེ་འགྲོ་གི་འདུག་བཤད་འདུག་གས། ཁྱེད་རང་རྩིས་པ་ཚོས་བཤད་ཡོད་པས། ཨ་ནི། ད་ལྟ་ང་ཚོས་དེ་སྒྲ་གཅན་རྒྱུ་སྟངས་རུ་གཅིག་འདུག་བརྩིས་ནས་ཨ་ནི་ཁོས་སྒྲ་གཅན་གྱི་རྒྱུ་ཐིབས་དེ་ཁོ་རྒྱུ་ལམ་རུ་ཁོ་གསལ་པོ་ཅིག་བྱུང་པ་ཡིན་ན་དེའི་ཁ་ཐུག་ལ་ཡ་ཨ་ནི་ག་ཚོད་ད་པགས་ཀྱི་རྡོ་རྡོག་རུ་གཅིག་རྡོའི་སྒང་ལ་གཞུས་པ་ཡིན་ན། རྡོ་དེ་མར་བཅད་ཐུབ་ཀྱི་རེད། དེ་འདྲ་བཤད་སྲོལ་ཡོང་གི་འདུག་ག་མཐོང་མ་མྱོང་བ་ཡང་། ཟེར་གྱི་ཟེར་ཞིག་མ་གཏོགས། བྱས་ཙང་ཁྱེད་རང་ཚོ་རྩིས་པ་ཚོས་ཅིག་སྒྲ་གཅན་གྱི་རྒྱུ་ཐིབས་རུ་ཅིག་འདུག་བཙལ་ནས་ཨེ་ནི། ང་ཚོ་བོད་ཀྱི་དོན་དག་ལ་ཡ་ཅིག་འདིའི་སྒྲ་གཅན་རྒྱུ་བའི་ད་ག་འདྲ་ཅིག་བོད་ཀྱི་ཐེབས་ཤེས་པའི་ཐོག་ནས་ཨེ་ནི་ང་ཚོ་ཅིག་བོད་པའི་དོན་དག་ལ་ཡ་ཅིག་བྱ་འདྲ་གལ་ཡོད་ཡིན་ན་མེད་ན། དེ་ཁྱེད་རང་ཚོ་རྩིས་པས་ཤེས་ཀྱི་རེད། ང་ཞེ་དྲག་ཡིད་ཆེས་ཀྱི་མེད། བྱས་ཙང་འོ་རྩིས་དེ་ཡང་ང་ཚོ་མིང་ཁོ་ར་སྐར་རྩིས་ནག་རྩིས་ཟེར་གྱི་འདུག་བ། སྐར་རྩིས་ཟེར་ལབ་དུས་དུས་འཁོར་དང་ཏོག་ཙམ་འབྲེལ་བ་ཡོད་བསྡད་པ་བཟོ་འདྲ་ཞིག་དུས་ཀྱི་འཁོར་ལོའི་གཞུང་དང་འབྲེལ་བ་ཡོད་བསྡད་པ་རྒྱ་གར་ནས་ཚུར་ཡོང་བསྡད་པ་བྱས། ནག་རྩིས་ཟེར་དུས་རྒྱ་ནག་དང་འབྲེལ་བ་ཡོད་བསྡད་པ་ཅིག་བྱས་ཙང་ཡང་དེ་ཚོའི་ད་ང་ཚོ་བོད་ཀྱི་ཉམས་ཞིབ་བྱེད་ཡག་གོ་བསྡུར་བྱེད་ཡག་གི་གོ་སྐབས་ཡོད་པའི་ཁ་ཐུག་ལ་ཡ་དེ་ཚོ་ཏོག་ཙམ་ཉམས་ཞིབ་བྱེད་ཐུབ་ན་ཡག་པོ་མེད་འགྲོ། ཤེས་སོང་ང་། གཞན་དག་རེད། ད་གང་ལྟར་གསོ་བ་རིག་པ་དཔེ་གལ་ཆེན་པོ་རེད། ང་ཚོ་བོད་པའི་རིག་གཞུང་རྩ་ཆེ་ཞིག་ཆགས་ཀྱི་ཡོད་རེད་ལ། དངོས་ཡོད་གནས་ཚུལ་ལ་མི་མང་པོར་ཕན་གྱི་ཡོད་རེད། ཕྱི་རྒྱལ་མིའི་ནང་ལོགས་ལ་བོད་སྨན་ཟ་མཁན་མང་འགྲོ་འདུག་འགྲོ་མི་འདུག་མང་འགྲོ་འདུག་བྱས་ཙང་ག་ཨོ། ངས་དེ་བ་རྗེས་མ་ཡོང་མཁན་དེ་ཚོ་གྲས་ཅིག་སེམས་འཁྲུག་བསྡད་ཀྱི་ཅིག་ཟེར་དེ་གྲས་ལ་ཕལ་ཆེར་ད་རླུང་ཁམས་ཡིན་པ་གསལ་པོ་ཤར་བ་ད། ས་ད་དེ་རླུང་ཁམས་ཀྱི་འཁྲུག་བསྡད་པ་དེ་ཚོ་གྲས་དེ་ནུབ་ཕྱོགས་པའི་སྨན་གྱི་ཐོག་ནས་བཤད་ཁག་གི་ཡོད་མ་རེད། ཨོ། ས་ད་དེ་ང་ཚོ་བོད་སྨན་གྱི་ཐོག་ནས་སྨན་བཅོས་བྱ་དགོས་ཡོད་བསྡད་པ་ཅིག་གི་རླུང་སྨན་བཏང་ནས་དེ་འདྲས་ཀྱི་ཕན་ཐོགས་བྱ་ཡོད་བསྡད་པ་ཅིག་འདུག་ཙང་ནས་དེ་བ་མཇལ་ཁ་ཡོང་མཁན་ཅིག་སེམས་འཁྲུག་བསྡད་མཁན་ཚོ་གྲས་བོད་སྨན་ཟ་དགོས་རེད། བོད་སྨན་ཟ་དགོས་རེད་ཟེར་ནས་ངས་རྟག་པར་ཟེར་བསྡད་ཀྱི་ཡོད། བྱས་ཙང་ངས་བོད་སྨན་དྲིལ་བསྒྲགས་བྱེད་དགོས་རེད་ད། ང་གླ་ཆ་སྤྲད་དགོས་རེད་ད། ཚེ་གང་ལྟར་ང་ཚོ་བོད་པའི་གསོ་བ་རིག་པ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཁྱེད་རང་ཚོ་འདི་ག་ཚོད་བོད་ཀྱི་དངོས་སུ་མི་ལ་ཕན་ཐོགས་ཡོད་བསྡད་པ། ཨེ་ནི། དེ་དང་ཆབས་ཅིག་བོད་ཀྱི་རིག་གནས་ཆེ་བ་ལྔ་ཟེར་ནས་དེ་འདྲའི་གི་ཐོག་ནས་འདུག་ཟེར་ཡ་མཚན་མཐོང་སླེབས་ཡ། འོ་འདི་ཁྱེད་རང་ཚོ་སེམས་ལ་བཞག་ཨེ་ནི་ཧུར་ཐག་བྱ་དགོས་རེད་ད། ཨེ་ད་ག་ཡིན། བཀྲ་ཤིས་བདེ་ལེགས།